རིགས་རྒྱུད་ཀྱི་དན་རྟགས་སུ་ལྷུང་བའི་རྔམ་བརྗིད་ཀྱི་ཕོ་བྲང་། བག་ཆགས་ཀྱི་ཟབ་ས་ན་བཞུགས་པའི་སེམས་གཏམ་གྱི་གྲོང་ཁྱེར། ལྷ་ས་ནི་གནམ་གྱི་མཐའ་ན་ཡོད་པའི་ས་མཐའ་ཞིག་ཏུ་ངོས་བཟུང་ཆོག་ཅིང་། ལྷ་ས་ན་ཡབ་ཆེན་ལྟ་བུའི་མེས་པོ་བཞུགས་པའི་སེམས་པའི་གནས་མལ་དེ་རུ་ངོས་བཟུང་ཡང་ཆོག་དེ་རིང་ཕྱི་དྲོར་ངས་གཙུག་ལག་ཁང་གི་མདུན་གྱི་སྲང་བར་ནས་ཐང་ཁྲོམ་བཤམས་ཏེ་དཔེ་དེབ་བཙོང་བ་ཡིན། ཆུ་ཚོད་9་པ་ཡོལ་ཙམ་དུ་ལོ་ན་60་ཡས་མས་ཀྱི་བགྲེས་པོ་ཞིག་ངའི་སར་སླེབས་ཤིང་། དཔེ་དེབ་འགའ་རེའི་དཀར་ཆག་ལ་གཟིགས་རྗེས་རེ་རེའི་ནང་དོན་གཙོ་བོ་ཅི་ཞིག་ཡིན་པ་དྲིས། ངས་རང་ངོས་ནས་ངོ་སྤྲོད་ཐན་ཐུན་ཞིག་བྱེད་ཁུལ་བྱས། ཁོང་གིས་ངའི་ཨམ་སྐད་འདྲེས་མའི་བོད་སྐད་མཁྲེགས་པོ་དེར་ཉན་རྗེས་ང་ལ་བལྟས་ཀྱིན་ཕ་ཡུལ་གང་ནས་ཡིན་པ་དང་ལྷ་སར་ཡོང་ནས་ཞག་མ་ག་ཚོད་ཕྱིན་ཡོད་པ་སོགས་ངའི་འགྲོ་འདུག་ཉལ་འཆག་མ་ལུས་པར་གསལ་གསལ་དག་དག་ཅིག་དྲིས། དེ་རྗེས་ཁོང་གིས་ངའི་སྐད་འཕྲིན་བསྣན་སོང་། ཁོའི་ཁྱིམ་དང་ང་འདུག་ས་གཉིས་ཁ་ཐག་ཉེ་བོ་འདུག་པས་རྗེས་མར་ནང་དུ་ཤོག་དང་ལྷན་དུ་ཁ་ལག་མཆོད་ཆོག་རོགས་པ་བྱེད་དགོས་ས་ཡོད་ན་ཁོ་ལ་འབྲེལ་གཏུག་བྱོས། འཕྱ་སྨོད་བྱེད་དགོས་དོན་ཡོད་པ་མ་རེད་ཟེར། ཁོང་འགྲོ་ཁར་ལྷ་བྱམས་རྒྱལ་ལགས་ཀྱིས་བརྩམས་པའི་གཉིད་དུ་ཡུར་བའི་ཆུ་གཅིག་ལུས། ངས་ལགས་སོ་ཞུས་ཤིང་ཁོང་ལ་ཚེ་ཐག་རིང་བའི་གྱེས་ཕྱག་ཕུལ། ཡུལ་དབུས་ལ་འབྱོར་བའི་ཉིན་འདི་འགར་འཕྱ་སྨོད་ཅིག་ཏུ་མི་སྣང་བར་འདི་འདྲའི་སྙིང་ཉེ་ཉེ་བྱས་པ་ཁོང་ཉིད་ཡིན་པས་ངའི་སེམས་སུ་བརྗོད་མི་ཤེས་པའི་དྲོད་ཁོལ་ཞིག་གིས་ཡོངས་སུ་གང་། ཆོལ་ཁའི་རྐྱེན་པས་སྐད་ལ་ཁྱད་པར་ཅུང་ཟད་ཡོད་ཀྱང་ནང་སེམས་ཚ་སོབ་སོབ་ཏུ་བཏང་སོང་། དབུས་ཀྱི་སྤོ་བོ་ཞིག་དང་ཨ་མདོའི་བུ་ཆུང་ཞིག་འདི་ལྟར་མི་རབས་གཉིས་ཀྱི་དཀྱོག་མཚམས་ནས་རིགས་རྒྱུད་གཅིག་གི་འཆིང་ཐག་གིས་དམ་པོར་བཅིངས། 抖音。